གོང་གི་ལེ་ཚན་ནང་ལ་ཡང་ང་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ལྷ་གཅིག་འུ་ཤིང་ཀོང་ཇོ་གཉིས་ཀྱི་གཏམ་རྒྱུད་ཞུས་ཟིན་པ་རེད། ཞུས་ཙང་དེ་རིང་ང་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་གཞན་དག་བཞིའི་སྐོར་ལ་ཡང་རྒྱུས་ལོན་ཞིག་གནང་གི་ཡིན། དེ་ཡང་ཕོ་བྲང་པོ་ཏཱ་ལའི་ཆོས་རྒྱལ་སྒྲུབ་ཕུག་ནི་ལོ་ངོ་1300་ལྷག་ཙམ་གྱི་ལོ་རྒྱུས་ཀྱི་ལྷག་རླུང་བརྒྱུད་པའི་བྲག་ཕུག་རྙིང་པ་ཞིག་ཡིན་པ་དང་། དེའི་ནང་དུས་ད་ལྟའང་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ལྷ་གཅིག་འུ་ཤིང་ཀོང་ཇོ། དེ་བཞིན་སྐུ་པང་དུ་སྲས་གུང་རི་གུང་བཙན་བསྣམས་པའི་མོང་བཟའ་ཁྲི་ལྕམ་དང་། དེ་མིན་བལ་བཟའ་ཁྲི་བཙུན་བཅས་ཀྱི་རྩ་ཆེའི་སྐུ་བརྙན་ཉར་ཚགས་བྱས་ཡོད་པ་རེད། ཐོག་མར་མོང་བཟའ་ཁྲི་ལྕམ་གྱི་སྐོར་ཞུས་ན། ཁོང་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ཐོག་མ་ཡིན་ཞིང་། བཙུན་མོ་ཁོང་ནི་ད་ལྟའི་ལྷ་ས་གྲོང་ཁྱེར་སྟོད་ལུང་བདེ་ཆེན་ཆུས་མོན་སྟོད་གྲོང་ཚོ་ནས་ཡིན་པའི་བོད་ཀྱི་བུ་མོ་ཞིག་ཡིན་པ་མ་ཟད། ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལྔའི་ཁྲོད་ནས་བཙན་པོའི་གདུང་རྒྱུད་འཁྲུངས་པའི་བཙུན་མོ་གཅིག་པུ་དེ་ཡང་ཡིན་པ་རེད། བཤད་རྒྱུན་ལ། ད་ལྟའི་སྟག་རྩེ་རྫོང་ཁོངས་སུ་ཡོད་པའི་བྲག་ཡེར་པ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་བཙུན་མོ་ཁོང་ལ་བཞེངས་པར་གྲགས་ཤིང་། དེ་ནི་སྐབས་དེའི་ཁྲི་ལྕམ་ཁོང་གི་དབྱར་ཁའི་བཞུགས་གནས་ཡིན་པར་ངེས་ནའང་། བསྟན་པ་ཕྱི་དར་གྱི་སྐབས་སུ་དེ་གར་ནི་གཙོ་བོ་ཆོས་ཉམས་ལེན་དང་སྒོམ་སྒྲུབ་གནང་སའི་དབེན་གནས་སུ་གྱུར་ཡོད། བྲག་ཡེར་པ་ནི་སྤྲིན་དཀར་གྱི་མུ་ཁྱུད་འཁྱིལ་བའི་རི་ལྡེབས་སུ་གནས་ཡོད་པ་དང་། དབྱར་ཁ་དང་སྟོན་ཁའི་དུས་སུ་གནས་དེའི་རི་སྐྱེས་མེ་ཏོག་སྣ་ཚོགས་ཁྲ་ཆེམ་མེར་བཞད་ཅིང་བྱ་དང་བྱིའུ་གསུང་སྙན་ལྷང་ལྷང་དུ་སྒྲོག་གི་ཡོད་ཅིང་། ཡང་དགུན་ཁ་དང་དཔྱིད་ཀའི་དུས་སུ་ནི་དེ་གར་མཐའ་བཞི་གངས་ཀྱིས་བསྐོར་ཞིང་དབེན་འཇམ་ལྷིང་འཇགས་ལྡན་པ་ཞིག་ཏུ་གྱུར་གྱི་ཡོད་ཙང་། ས་ཆ་དེ་ནི་གྲོང་ཁྱེར་གྱི་འདུ་འཛི་མེད་པའི་དབེན་གནས་ཉམས་དགའ་བ་ཞིག་ཡིན་ལ། ཕལ་ཆེར་སྐབས་དེ་དུས་བཙན་པོས་ལས་ཏན་ཏན་ལྟ་ན་སྡུག་པའི་གནས་ཀྱི་བཀོད་པ་དེ་ལྟ་བུར་གཞིགས་རྗེས། མོང་བཟའ་ཁྲི་ལྕམ་དང་སྲས་གུང་རི་གུང་བཙན་མ་བུ་གཉིས་ལ་ཡང་གནས་འདིར་ཕོ་བྲང་བརྩིགས་པ་རེད་བསམ་གི། དེ་མིན་ད་དུང་བོད་ཀྱི་དམངས་གཞས་ནང་དུའང་། བོད་ཀྱི་གནས་ཕུད་ལྷ་ས། ལྷ་སའི་གནས་ཕུད་ཡེར་པ། ལྷ་སར་ཡེར་པ་མེད་ན་གོས་ལ་གོང་བ་མེད་འདྲ་ཞེས་བརྗོད་སྲོལ་ཡོད་ཙང་། དམངས་གཞས་དེ་ལས་ཀྱང་བྲག་ཡེར་པ་ནི་ཁྱད་དུ་འཕགས་པའི་གནས་མཆོག་ཅིག་ཡིན་པ་དེ་གསལ་པོར་མཚོན་ཐུབ་ཀྱི་འདུག་བསམ་གི། དེ་ནས་ལྷ་གཅིག་བལ་བཟའ་ཁྲི་བཙུན་གྱི་སྐོར་བརྗོད་པ་ཡིན་ན། ཚང་མས་མཁྱེན་གསལ་ལྟར། ཁོང་ནི་བལ་ཡུལ་ནས་ཕེབས་པའི་བཙུན་མོ་ཞིག་ཡིན་ཙང་། ཁོ་རང་ཡིན་ན་བལ་པོའི་གནའ་ལམ་མམ་ད་ལྟའི་སྐྱིད་གྲོང་རྫོང་ཁོངས་བརྒྱུད་དེ་བོད་དུ་ཕེབས་པ་དང་། ད་ཆ་ར་མོ་ཆེའི་གཙུག་ལག་ཁང་དུ་བཞུགས་སུ་གསོལ་བའི་སྟོན་པ་ཤཱཀྱ་ཐུབ་པ་དགུང་ལོ་8་ཀྱི་སྐུ་སྲས་ཡིན་པའི་ཇོ་བོ་མི་བསྐྱོད་རྡོ་རྗེ་ནི་སྐབས་དེར་བཙུན་མོ་ཁོང་གི་རྫོང་སྐལ་དུ་བསྣམས་ཕེབས་པ་ཡིན། མ་གཞི་ལོ་རྒྱུས་ཀྱི་དེབ་ཐེར་ནང་ཁོང་གི་སྐོར་ཞིབ་ཕྲ་འཁོད་པ་ཧ་ཅང་ཉུང་ཉུང་ཡིན་ཙང་། གུས་མོས་ཁོང་གི་རྣམ་ཐར་དག་ཐོན་པ་ཞིག་ཞུ་ཚོད་ཐེབས་མ་སོང་སྟེ། ཡིན་ནའི་ཐ་ཐོར་དུ་འཁོད་པའི་ལོ་རྒྱུས་རྣམས་གུང་བསྒྲིགས་ཏེ་བལྟས་ཚེ། ཁོང་ནི་བལ་ཡུལ་གྱི་རྒྱལ་པོ་འོད་ཟེར་གོ་ཆ་ཞུ་བའི་སྲས་མོ་ཡིན་ཞིང་། འུ་ཤིང་ཀོང་ཇོའི་སྔོན་ལ་བོད་དུ་ཕེབས་པ་དང་། མ་ཟད་ཁོང་དང་འུ་ཤིང་ཀོང་ཇོ་གཉིས་ཕ་རོགས་ཚུར་རོགས་ཀྱི་མཐུན་ལམ་བཟང་ཞིང་། རྒྱུན་དུ་ཕན་ཚུན་གྲོས་དྲིས་རེས་སོགས་གནང་གི་ཡོད་ཙང་། རྒྱབ་ལྗོངས་དེ་འདྲའི་འོག་ལ་ཀོང་ཇོ་ཁོ་གཉིས་ཀྱིས་བཞེངས་པའི་ལྷ་ལྡན་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་ཡིན་ནའི་དུས་གཅིག་ཏུ་བཞེངས་གྲུབ་པ་བྱུང་བཞག། དེ་ནས་ཞང་ཞུང་བཟའ་ལེགས་ཐིག་སྨན་གྱི་སྐོར་ཞུས་པ་ཡིན་ན། ཁོང་ནི་སྐབས་དེའི་ཞང་ཞུང་རྒྱལ་པོ་ལིག་མི་རྒྱའི་གཅུང་མོ་ཡིན་ཙང་། བཙུན་མོ་ཁོང་གི་མི་ཚེ་ནི་ཏན་ཏན་སྐྱོ་གར་རང་བཞིན་ལྡན་པ་ཞིག་ཡིན་པ་ང་ཚོས་བསམ་ཚོད་ཐུབ་པ་ཞིག་ཡིན་ཏེ། གང་ཡིན་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོས་དྲག་པོའི་དམག་ཞབས་ལ་ཡང་བརྟེན་ནས་ཞང་ཞུང་བཟའི་ཕ་གཞིས་སུ་གྱུར་བའི་ཞང་ཞུང་རྒྱལ་རབས་དབང་དུ་བསྡུས་ཙང་། སྐབས་དེ་དུས་བཙུན་མོ་ཁོང་ལ་ཡང་ཏན་ཏན་བློ་ཕམ་དང་ཡིད་ཆད་ཞེ་དྲག་སྐྱེས་ཡོད་ཤག་རེད་བསམ་གི། མ་ཟད་ང་ཚོས་འདས་ཟིན་པའི་ལོ་རྒྱུས་ལ་ཡང་ཕྱི་མིག་ཅིག་ལྟ་སྐབས། བཙན་པོའི་སྲིང་མོ་སད་མ་ཀར་དང་བསྡུར་ཚེ། ཞང་ཞུང་བཟའ་ལེགས་ཐིག་སྨན་གྱི་ལས་དབང་ནི་དེ་བས་སྐྱོ་ཤས་ཆེ་བ་ཞིག་ཡིན་པ་རྗེས་དཔག་ཐུབ་པ་ཞིག་རེད། གཞན་ཡང་རུ་ཡོང་བཟའ་རྒྱལ་མོ་བཙུན་ནི་ད་ལྟའི་མི་ཉག་ཕྱོགས་ནས་ཡིན་པ་དང་། ལོ་རྒྱུས་ཐོག་དེ་སྔོན་ས་ཆ་དེར་དྭངས་ལྗང་ཆང་ཞེས་འཁོད་ཡོད་ཅིང་། དེ་ནི་གཙོ་བོ་ད་ལྟའི་སི་ཁྲོན་ཞིང་ཆེན་གངས་དཀར་རི་བོའི་ཉེ་འཁོར་གྱི་དར་རྩེ་མདོ་དང་བརྒྱད་ཟིལ། ཉག་ཆུ་བཅས་སུ་འཚོ་སྡོད་བྱས་པའི་ཚོ་པ་ཞིག་ཡིན་པ་དང་། ཐང་ཡིག་རྙིང་མ་ལས་དྭངས་ལྗང་གི་སྐོར་ཞེས་པའི་ནང་སྤུར་རྒྱལ་གྱིས་དྭངས་ལྗང་མངའ་འོག་ཏུ་བསྡུས་རྗེས་ཡུལ་དེར་མི་ཉག་ཞེས་བརྗོད་ཅེས་འཁོད་ཡོད་ཅིང་། དེ་རྗེས་མི་ཉག་རྒྱལ་པོ་དམག་ལས་ཕམ་རྗེས་སྤུར་རྒྱལ་དང་གཉེན་འབྲེལ་འཛུགས་པའི་དགོས་དབང་གི་ཆེད་དུ་རུ་ཡོང་བཟའ་རྒྱལ་མོ་བཙུན་བོད་ལ་ཡང་གནང་བ་མིན་ན་སྙམ། གཞན་ཡང་ཆོས་འབྱུང་མཁས་པའི་དགའ་སྟོན་ནང་རུ་ཡོང་བཟས་བྲག་ལྷ་ཀླུ་སྦུག་གི་རང་བྱོན་རྣམས་གསལ་བར་བཀོད་དེ་ཚ་ལ་དགེ་བཅུའི་དེའི་དུས་སུ། བྲག་ཆ་ཁྲི་རེ་ཕེབས་པ་ལ་ཚ་བྲེ་རེ་བྱིན་ནས་བྲག་ལ་སྐོར་ཁང་བཀོད་ཞེས་འཁོད་ཡོད་པ་དང་། དེ་ནི་བོད་ཀྱི་ལོ་རྒྱུས་ཐོག་ཁུངས་སྤུར་རྒྱལ་དུས་སྐབས་བར་དེད་ཐུབ་པའི་བྲག་ཕུག་གཅིག་པུ་དེ་ཡིན་ཞིང་། ད་ཆ་བྲག་ཕུག་དེ་ཉིད་རྒྱལ་ཡོངས་ཀྱི་རྩ་ཆེའི་རིག་དངོས་སྲུང་སྐྱོབ་ཚན་པའི་མིང་གཞུང་ནང་ཚུད་ནས་སྲུང་སྐྱོབ་ཡག་པོ་ཐུབ་བཞིན་ཡོད་ལ། མ་ཟད་ལྷན་རྒྱས་ཚོ་ལྷ་སར་ཡང་ཕེབས་པའི་སྐབས་ལ་ཡང་ཞོར་ཡང་གནས་དེར་ཡང་ལན་གཅིག་ཕེབས་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་བསམ་གི། གོང་གསལ་གྱི་ལོ་རྒྱུས་དེ་དག་ལས་ང་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོའི་གཉེན་སྒྲིག་གི་ ཆབ་སྲིད་ཀྱི་རྩ་བ་བརྟན་དུ་བཏང་བ་མ་ཟད། ད་དུང་སྤུར་རྒྱལ་གྱི་སྟོབས་ཤུགས་ཆེ་རུ་འགྲོ་རྒྱུར་ཕྱིའི་ཁོར་ཡུག་གི་མཐུན་རྐྱེན་བཟང་པོ་བསྐྲུན་ཏེ། ཤེས་རིག་གི་ཉིང་བཅུད་དང་ཐོན་སྐྱེད་ལག་རྩལ་སོགས་གང་མང་མང་བོད་ལ་ནང་འདྲེན་བྱས་ཡོད་པ་ཤེས་རྟོགས་ཐུབ་པ་དང་། དེ་དག་ནི་ཀྲུང་ཧྭ་མི་རིགས་དབར་གནའ་སྔ་མོ་ནས་ཕན་ཚུན་འགྲོ་འོང་དང་སྤེལ་རེས། མཉམ་འདྲེས་བཅས་བྱས་པའི་ལོ་རྒྱུས་ཀྱི་བདེན་དཔང་གསོན་པོ་ཞིག་ཡིན་ལ། གོང་གསལ་བཙུན་མོ་རྣམ་པའི་མཚན་དང་གཏམ་རྒྱུད་སོགས་ཀྱང་སྔ་ས་ནས་ལྷ་སའི་ལོ་རྒྱུས་རིག་གནས་ཀྱི་གཏིང་ཟབ་སར་སིམ་སྟེ། ལོ་རྒྱུས་ཀྱི་མཁའ་དབྱིངས་སུ་འཆར་བའི་བཀྲག་མདངས་ལྡན་པའི་སྐར་མ་རེ་རེར་གྱུར་ཡོད་པ་རེད། ལྷན་རྒྱས་ཚོ། ས་སྐྱིད་པོ་ག་ས་ག་ལ་ཡོད། སྐྱིད་ཐག་ཆོད་གནས་མཆོག་ལྷ་ས་རེད། ང་ནི་བཀྲ་སྒྲོན་ཡིན། སྐུ་ཉིད་ནས་ལྷ་སའི་གཏམ་རྒྱུད་གསན་པར་དགའ་བསུ་ཞུ།